རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ཁ་སྣོན་གྱི་ཡིག་ཆ་ཀ་པ་དང་ཁ་པ་འདི་སྙན་སྒྲོན་ཞུ་གི་ཡིན། ཁ་སྣོན་ཡིག་ཆ་ཀ། བོད་ཀྱི་ལོ་རྒྱུས་སྤྱི་བསྡོམས། འདིར་ཆེད་དུ་འགྲེལ་བརྗོད་བྱེད་དགོས་པའི་གནད་གཅིག་ནི། འབྲེལ་མོལ་གྱི་ཚོགས་འདུ་རིམ་པའི་ནང་། གྲོས་ཡ་རྒྱ་ནག་ནས་ཡང་ཡང་གླེང་སློང་བྱས་དོན་དུ། བོད་ཀྱི་ལོ་རྒྱུས་གནས་བབ་ཐད། ཕྱོགས་གཉིས་ཀའི་ངོས་ནས་པེ་ཅིན་གཞུང་གི་ལངས་ཕྱོགས་བཤད་སྒྲོས་དང་གཅིག་གྱུར་དགོས་ཞེས་བཤད་པ་དེ་ཡིན། དཔེར་ན། སྐབས་འགར་རྒྱ་ཕྱོགས་ནས་ངོས་ལ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པའི་ཚུལ་གསལ་བསྒྲགས་བྱེད་དགོས་ཞེས་ནན་བརྗོད་བྱས་ཡོད་པ་ལྟ་བུ་རེད། དེ་ལྟ་ནའང་། དོན་གནད་འདི་གྲོས་མོལ་ཡོང་བའི་སྔོན་འགྲོའི་ཆ་རྐྱེན་ཞིག་ཏུ་དོ་ནན་དུ་བརྩིས་ནས་བཏོན་པ་ཡིན་དང་། ཡང་ན། དོན་ཕན་ལྡན་པའི་གྲོས་མོལ་གཏིང་ཟབ་ཡོང་བར་གཡོལ་ཆེད། གོ་རིམ་གྱི་བཀའ་བཀོད་ལྟར། ཁོ་ཚོའི་ངོ་སྲུང་གི་ལག་ཆར་བསྐྱར་ཟློས་ཡང་ཟློས་བྱས་པ་ཞིག་ཡིན། གསལ་པོར་རྟོགས་དཀའ། བོད་ཀྱི་འདས་པའི་ལོ་རྒྱུས་ཀྱི་ཐད། ངོས་རང་གི་ལངས་ཕྱོགས་ནི་གསལ་པོར་བརྗོད་ནུས་པ་ཞིག་ཡིན་པ་ཙམ་དུ་མ་ཟད། སྔ་ཕྱི་འགྱུར་བ་མེད་པར་གནས་པ་ཞིག་ཡིན། དེ་ཡང་། རང་ཉིད་རབ་ཏུ་བྱུང་བ་ཞིག་ཡིན་པའི་ཆ་ནས། རྫུན་ཤོད་མི་རིགས་ཞེས་ཁོ་བོས་སྨྲས་དང་སྨྲ་བཞིན་ཡོད་ལ། དེ་བསྟུན་རང་ཉིད་ལ་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པར་ཡིད་ཆེས་མེད་བཞིན་དུ་ཡིན་ཚུལ་སྨྲས་ན། དེ་ནི་རྫུན་སྨྲས་པར་འགྱུར་བས་རང་གིས་ཁས་བླངས་པའི་རབ་བྱུང་གི་སྡོམ་པ་དང་འགལ་གྱི་ཡོད་པ་རེད། གང་ལྟར་ཡང་། ཇི་ལྟར་རྒྱ་ནག་གཞུང་ལ་བོད་ཀྱི་ལོ་རྒྱུས་འགྲེལ་བརྗོད་བྱེད་སྟངས་ཤིག་ཡོད་པ་ནང་བཞིན། ང་ཚོ་བོད་མི་ཚོར་ཡང་བོད་པ་རང་གི་ལོ་རྒྱུས་བཤད་སྟངས་ཤིག་ཡོད་པ་རེད་ཅེས་ངོས་ཀྱི་སྐུ་ཚབ་བརྒྱུད་པེ་ཅིན་གཞུང་ལ་གསལ་པོར་བརྗོད་ཡོད། དེ་བཞིན་དུ། བོད་རྒྱའི་དབར་གྱི་ཡུན་རིང་གི་འབྲེལ་བའི་གནད་དོན་ལ་ཞིབ་འཇུག་གནང་མཁན་དེང་རབས་ལོ་རྒྱུས་སྨྲ་བ་ཚོར་ཡང་། བོད་རྒྱ་རྒྱལ་ཁབ་གཉིས་ཀྱི་དུས་ཡུན་རིང་ལ་རྙོག་ཟིང་ཆེ་བའི་ལོ་རྒྱུས་སྐོར་ལ། ཁོ་རང་ཚོའི་གོ་རྟོགས་ཤིག་ཡོང་ངེས་ཡིན་སྐོར་གསལ་པོ་བཟོས་པ་ཡིན། ཅི་སྟེ། པེ་ཅིན་གཞུང་གིས་དོན་སྙིང་ལྡན་པའི་གྲོས་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ། ཁོ་ཚོའི་ལོ་རྒྱུས་འགྲེལ་བརྗོད་བྱེད་སྟངས་དེ། ང་ཚོས་ངེས་པར་ཁས་ལེན་བྱེད་དགོས་པར་ཨུ་ཚུགས་མཐའ་སྐྱེལ་བྱས་ཚེ། དེ་ནི་ཐ་ན་ང་ཚོ་བོད་པ་རང་གི་ལོ་རྒྱུས་ཤོད་སྟངས་ཀྱང་ཐེ་བའི་བོད་ཀྱི་གནད་དོན་ཡོངས་རྫོགས་མགོ་སྒུར་བློས་གཏོང་བྱེད་དགོས་པར་བཤད་པ་ཞིག་བྱེད་ཀྱི་ཡོད་པ་རེད། དེར་བརྟེན། འདིར་ངོས་རང་ནས་ཇི་ལྟར་བཤད་པ་ལྟར་གྱི་བོད་ཀྱི་ལོ་རྒྱུས་སྤྱི་བསྡོམས་མདོར་བསྡུས་ཤིག་བརྗོད་རྒྱུ་ཡིན། དེ་ཡང་། དུས་རབས་7པ་ནས་9པའི་མཇུག་བར། བོད་ནི་སྤུ་རྒྱལ་བཙན་པོའི་དབང་སྒྱུར་འོག་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་ཞིང་། དེའི་དམག་དཔུང་གིས་ཐེངས་ཤིག་ཐ་ན། ཐང་གི་རྒྱལ་ས་ཁྲང་ཨན། དེང་སང་ཤི་ཨན་ཟེར། ཁྲང་ཨན་ཡང་བཅོམ་ནས་ཐང་གོང་མ་ཡང་བྲོས་དགོས་བྱུང་ཡོད། དུས་སྐབས་དེའི་རིང་། རྒྱལ་ཁབ་གཉིས་པོའི་འདྲ་མཉམ་དང་རང་བཙན་གྱི་གནས་བབ་སྟོན་པའི་དཔང་རྟགས་ཡིག་ཆ་གལ་ཆེན་ཞིག་ནི། ཕྱི་ལོ་821ནས་822ལོར་བཞག་པའི་ཆིངས་ཡིག་ལྷ་སའི་རྡོ་རིང་ངོས་སུ་བོད་ཡིག་དང་རྒྱ་ཡིག་ཏུ་བཀོད་པ་དེ་ཡིན་ཞིང་། རྡོ་རིང་དེའི་འདྲ་ཡ་རེ་ཐང་གི་རྒྱལ་ས་ཁྲང་ཨན་དང་། དེ་བཞིན་དུ། ཕྱོགས་གཉིས་ཀ་ནས་མོས་མཐུན་བྱུང་བའི་བོད་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་ས་མཚམས་སུ་བཙུགས་ཡོད་པ་རེད། ཆིངས་ཡིག་དེ་བོད་ཀྱི་བཙན་པོ་ཁྲི་རལ་པ་ཅན་དང་། ཐང་གི་གོང་མ་མུའུ་ཙུང་གཉིས་ཀྱི་དབར་བཞག་ཅིང་། དེའི་ནང་གཤམ་གསལ་གྱི་ཚིག་བརྗོད་ཁ་གསལ་ཡོད། བོད་རྒྱ་གཉིས་ད་ལྟར་དུ་དབང་བའི་ཡུལ་དང་མཚམས་གསུངས་ཤིང་། དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ། དེ་ལས་ཕན་ཚུན་དགྲར་མི་འཐབ། དམག་མི་དྲང་། ཡུལ་མི་མནན། ཡུལ་གཉིས་ཀྱི་བར་ལ་དུས་བསྟུན་ནི་མི་གནང་། གློ་བུར་དུ་སྡང་བ་དང་། དགྲའི་མྱིང་ནི་མི་གྲགས་ཏེ། ས་མཚམས་སྲུང་བའི་མྱི་ཡན་ཆད་ཀྱང་དོགས་ཤིང་འཇིགས་པ་མྱེད་པར། ས་ས་མལ་མལ་ན་བག་བརྐྱངས་ཏེ་བདེ་བར་འཁོད་ཅིང་ སྐྱིད་པའི་བཀའ་དྲིན་ནི། རབ་འབྲིའི་བར་དུ་ཐོབ། སྙན་པའི་སྒྲ་སྐད་ནི། གཉིས་འདས་ལེབ་སོ་མཆོག་ཏུ་ཁྱབ་སྟེ། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་སྦྱར་ནས་ཚིགས་བཅད་པ་འདི། ནམ་ཞར་ཉི་འགྱུར་བར་དཀོན་མཆོག་གསུམ་དང་འཕགས་པའི་རྣམས་དང་། ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ་ཞེས་གསལ། དུས་རབས་དགུ་པའི་ཕྱེད་ཕྱི་མའི་ནང་། བོད་བཙན་པོའི་རྒྱལ་ཁབ་དེ་སིལ་བུར་གྱུར་ཏེ། རྒྱལ་ཕྲན་མང་པོར་གྱུར་ཅིང་། རྒྱ་ནག་ཐང་རྒྱལ་རབས་ཀྱང་མཇུག་བསྒྲིལ་ནས། རྒྱལ་ཕྲན་དང་རྒྱལ་རྒྱུད་དུ་མར་གྱེས་མཐར། དུས་རབས་10པའི་ཕྱེད་ཕྱི་མའི་ནང་། རྒྱ་ནག་སུང་རྒྱལ་རབས་བྱུང་ལ། དེས་ནི་ཐང་གོང་མའི་དུས་སྐབས་ཀྱི་ས་ཁོངས་ལས་ཆེས་ཆུང་བའི་ཡུལ་ལུང་ཞིག་ལ་དབང་བསྒྱུར། དེ་ཡང་བོད་ཀྱི་སྤུ་རྒྱལ་བཙན་པོ་དང་ཐང་རྒྱལ་རབས་མཇུག་བསྒྲིལ་རྗེས་ཀྱི་དུས་ཡུན་དེའི་རིང་ལ། བོད་དང་རྒྱ་ནག་དབར་འབྲེལ་བ་ཅུང་ཟད་ལས་བྱུང་མེད། དེ་རྗེས་དུས་རབས་13པའི་དུས་འགོ་ལ། ཨེ་ཤི་ཡའི་དབུས་མ་དང་ནང་མ། ཤར་མ་བཅས་ཀྱི་ས་ཁྱོན་ཆེན་པོ་རྣམས་ཧོར་གོང་མ་ཇིང་གིས་ཁཱན་གྱི་དཔུང་འོག་ཏུ་ཚུད། ཕྱི་ལོ་1260ལོར་ཆིང་གིས་ཁཱན་གྱི་ཚ་བོ་ཀུབ་ལི་ཁཱན་ཞེས་པ་ཧོར་རམ་མོང་གོལ་གྱི་རྒྱལ་པོ་ཆེན་པོར་གྱུར་ཅིང་། ཁོ་པས་འགྲོ་མགོན་ཆོས་རྒྱལ་འཕགས་པ་མཚན་གཞན་ལ་འཕགས་པ་བླ་མ་ཡང་ཞུ་ཞིང་། བོད་ཀྱི་སྐྱེས་ཆེན་མཁས་གྲུབ་དམ་པ་ས་སྐྱ་པཎ་ཆེན་གྱི་དབོན་པོ་ཡིན། རྒྱལ་ཁབ་ཀྱི་དབུ་བླར་བཀུར་ཏེ། ཀུབ་ལི་ཁཱན་གྱི་མངའ་ཁོངས་སུ་ཡོད་པའི་ནང་པ་ཡོངས་ཀྱི་དབུ་ཁྲིད་དུ་གྱུར། དེ་ལྟར། བོད་མི་ཚོས་མཆོད་ཡོན་ཞེས་འབོད་པའི་འབྲེལ་ལམ་དེ་འགོ་ཚུགས་ཤིང་། དེ་ནི་མཆོད་གནས་བོད་ཀྱི་བླ་ཆེན་ལ་ཧོར་གོང་མས་ཡོན་བདག་བྱེད་པའི་འབྲེལ་བ་ཞིག་ལ་ཟེར་གྱི་ཡོད། ཕྱི་ལོ་1271ལོར། ཀུབ་ལི་ཁཱན་གྱིས་རྒྱ་ནག་ལ་དབང་བསྒྱུར་ནས། ཧོར་གྱི་ཡོན་རྒྱལ་རབས་བཙུགས་ཐོག་འཕགས་པ་བླ་མ་གོང་མའི་དབུ་བླ་ལ་བསྐོས་པས། ཁོང་གི་ཆོས་ལུགས་དབུ་ཁྲིད་ཀྱི་ནུས་པ་རྒྱ་ནག་གི་ས་ཁོངས་ཡོངས་ལའང་ཁྱབ་པ་བྱུང་། ཕྱི་ལོ་1271ལོར་ཡོན་རྒྱལ་རབས་བཙུགས་པ་དང་། དེ་རྗེས་རྒྱ་ནག་ལྷོ་ཁུལ་དུ་མཐའ་མ་སུང་རྒྱལ་རབས་ཕམ་ཉེས་བཏང་བ་དེས། ཧོར་གོང་མ་ཀུབ་ལའི་ཁཱན་གྱིས་རྒྱ་ནག་ཡོངས་རང་གི་མངའ་ཞབས་ལ་བཅུག་ནས་དབང་བསྒྱུར་བྱས་པ་མཚོན་གྱི་ཡོད། དེ་ལྟར་ཧོར་གྱིས་འཕགས་པ་བླ་མའི་གདན་ས་ས་སྐྱ་བརྒྱུད་དེ་བོད་ལ་དབང་ཤུགས་བྱེད་པ་དེ། མཐར་ཕྱི་ལོ་1354ལོར་བོད་དུ་ཕག་གྲུའི་སྲིད་དབང་བཙུགས་པ་ནས་མཇུག་བསྒྲིལ་བ་རེད། རྒྱ་ནག་ཏུ་ནི་ཕྱི་ལོ་1368ལོར་མིང་ཞེས་པའི་རྒྱའི་མི་རིགས་ཀྱི་རྒྱལ་རྒྱུད་ཅིག་གིས་རང་གི་རྒྱལ་རབས་བཟུང་བའི་འགོ་བཙུགས་པ་དང་མཉམ་དུ། སོག་པོས་རྒྱ་ནག་བཟུང་བའི་ཡོན་རྒྱལ་རབས་དེ་མཇུག་བསྒྲིལ། མིང་རྒྱལ་རབས་ཀྱི་སྐབས། 1368ལོ་ནས་1344ལོ་བར། བོད་དང་རྒྱ་ནག་གི་དབར་གྱི་འབྲེལ་བ་ནི་གཙོ་བོ་ཆོས་ཕྱོགས་དང་མཛད་སྒོའི་རྣམ་པ་ཙམ་རེད། མིང་རྒྱལ་རབས་དེ་རྒྱ་མི་རིགས་ཀྱི་རྒྱལ་རབས་ཤིག་ཡིན་པའི་ཆ་ནས། ཁོ་ཚོས་རྒྱ་ནག་དེ་ཕྱིའི་རྒྱལ་ཁབ་སོག་པོའི་དབང་བསྒྱུར་འོག་ནས་རང་བཙན་ཐོབ་པའི་ངོས་འཛིན་བྱེད་ཅིང་། དེ་ནི་ལོ་10ལྷག་གོང་བོད་ལ་སོག་པོའི་འོག་ནས་རང་བཙན་ཐོབ་པ་དང་མཚུངས་པ་ཞིག་ཆགས་ཡོད། དུས་རབས་17པའི་ཕྱེད་སྔ་མའི་ནང་། དམག་ཤུགས་ཆེ་བའི་མན་ཇུས་རྒྱལ་རབས་གསར་པ་ཆིང་ཞེས་པ་བཙུགས་ཤིང་། མིང་རྒྱལ་རབས་ཀྱི་ལག་ནས་པེ་ཅིན་འཕྲོག་ནས་རྒྱ་ནག་ལ་དབང་བསྒྱུར་བྱེད་འགོ་བཙུགས། མན་ཇུ་གོང་མ་ཧྲུན་ཀྲི་སྐབས་སུ་ཏཱ་ལའི་བླ་མ་ལྔ་པ་ཆེན་པོས་ཆིང་རྒྱལ་ཁང་དང་ཕྱི་འབྲེལ་གྱི་འབྲེལ་བ་བཙུགས་པར་མ་ཟད། ཕྱི་ལོ་1653ལོར་ཁོང་པེ་ཅིན་ལ་ཆིབས་བསྒྱུར་གནང་སྐབས། ཆིང་གོང་མས་མངའ་དབང་ལྡན་པའི་རྒྱལ་ཁབ་གཅིག་མཚུངས་ཀྱི་རྣམ་པའི་ཐོག་ནས་ཕེབས་བསུ་ཞུས་ཡོད། ཏཱ་ལའི་བླ་མའི་ཆིབས་བསྒྱུར་འདི་ལ་བརྟེན་ནས། མན་ཇུ་གོང་མ་དང་བོད་ཀྱི་དབར་འབྲེལ་བ་དམ་ཟབ་ཏུ་གྱུར་ཅིང་། མཆོད་ཡོན་གྱི་འབྲེལ་བའི་རྨང་གཞིའི་ཐོག་ཆིང་རྒྱལ་རབས་ཀྱི་དབང་བསྒྱུར་མི་སྣ་དང་བོད་ཀྱི་བླ་ཆེན་ཁག་དང་། ལྷག་པར་ཏཱ་ལའི་བླ་མའི་དབར་འབྲེལ་ལམ་ཉེ་བའི་དུས་སྐབས་ཤིག་བྱུང་ཡོད། མན་ཇུ་ཆིང་གོང་མ་རྣམས་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་དད་གུས་ལྡན་པ་ཞིག་ཡིན་པར་བརྟེན། ཡོན་བདག་གི་གྲུབ་ཆའི་ལས་འགན་དེར་དོ་ནན་གནང་ཡོད། དེ་ཡང་དཔེར་ན། བོད་མིའི་ངོས་ནས་རེ་སྐུལ་ཞུས་པ་ལྟར། མན་ཇུ་གོང་མས་རང་ཉིད་མཆོད་གནས་ལ་སྲུང་སྐྱོབ་བྱེད་མཁན་གྱི་ཡོན་བདག་གི་གནས་བབ་ཐོག་ནས་ ཆིང་གི་དམག་དཔུང་མངགས་ཏེ། ཕྱི་ལོ་1717ལོར་བོད་དབུས་གཙང་ཁུལ་དུ་དཔུང་འཛུལ་བྱས་པའི་ཇུན་གར་གྱི་དམག་མི་སྟོང་ཕྲག་ཁ་ཤས་ཡོད་པ་རྣམས་མཐར་སྐྲོད་བཏང་བ་དང་། ཕྱི་ལོ་1720ལོར་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་གསེར་ཁྲིར་འཁོད་ཐབས་ཀྱི་ཞབས་ཞུ། དེ་བཞིན་དུ་མན་ཇུ་རྒྱལ་ཁང་གི་སྐུ་ཚབ་ཨམ་བན་བོད་དུ་རྒྱུན་གནས་ཀྱི་སྲོལ་བཙུགས་པ་བཅས་བྱུང་ཡོད། ཕྱིས་སུའང་དུས་རབས་18པའི་དུས་མཇུག་ཏུ་ཡང་བསྐྱར་བོད་མིས་རེ་སྐུལ་ཞུས་དོན་ལྟར། མན་ཇུ་གོང་མས་དམག་དཔུང་བཏང་སྟེ་བལ་ཡུལ་གོར་ཁ་བཙན་འཛུལ་བ་ཕམ་ཉེས་གཏོང་རོགས་གནང་ཡོད། མདོ་དོན་སྙིང་པོར་ཆིང་ནི་མན་ཇུའི་མི་རིགས་ཀྱི་གོང་མ་ཞིག་ཡིན་པར་མ་ཟད། རྒྱལ་རྒྱུད་དེ་བོད་ཀྱི་ནང་ཆོས་ལ་དད་གུས་བྱེད་མཁན་ཞིག་ཡིན། མན་ཇུའི་མངའ་ཞབས་སུ་རྒྱལ་ཁབ་གཞན་མང་པོ་དང་མཉམ་དུ་བོད་དང་རྒྱ་ནག་གཉིས་ཀ་ཡོད། མན་ཇུའི་ཆིང་རྒྱལ་རྒྱུད་ཀྱི་གཞི་རྩའི་ངོ་བོ་དེ་ནི། བོད་དུ་མངགས་པའི་ཆིང་གོང་མའི་སྐུ་ཚབ་གཙོ་བོ་རྣམས་སྤྱིར་བཏང་མན་ཇུའམ་སོག་པོའི་མི་རིགས་ཡིན་པའི་དངོས་དོན་དེས་གསལ་པོར་སྟོན་གྱི་ཡོད་པ་རེད། དུས་རབས་20པའི་ལོ་རབས་དང་པོའི་མཇུག་ཏུ། མན་ཇུའི་ཆིང་རྒྱལ་རབས་མཇུག་སྒྲིལ་བ་དང་ཆབས་ཅིག་བོད་དང་ཆིང་རྒྱལ་རབས་དབར་གྱི་མཆོད་ཡོན་གྱི་འབྲེལ་བ་དེ་ཡང་མཇུག་སྒྲིལ་བ་རེད། མདོར་ན། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་དྲག་པོའི་བཙན་འཛུལ་བྱེད་སྐབས། བོད་ལ་རང་གི་རྒྱལ་ཁབ་ཀྱི་སྲིད་གཞུང་དང་། དངུལ་ལོར། ཕྱི་སྐྱོད་ལག་དེབ། ཡིག་ཟམ་ཞབས་ཞུ། དམག་དཔུང་། ཕྱི་འབྲེལ་བཅས་ཡོད་མུས་ཡིན། དཔེར་ན། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་མཐུན་ཕྱོགས་རྒྱལ་ཁབ་ཚོས་ཉི་ཧོང་ལ་རྒོལ་འཛིང་ཆེད་བོད་ས་བརྒྱུད་ནས་རྒྱ་ནག་ལ་གོ་མཚོན་དབོར་འདྲེན་ཆོག་པའི་ཆོག་མཆན་ཞུས་ཀྱང་། བོད་གཞུང་གིས་མོས་མཐུན་གནང་མེད་པ་རེད། བཤད་སྟངས་གཞན་ཞིག་ནས་བཤད་ན། དེ་དུས་བོད་ལ་རང་བཙན་རྒྱལ་ཁབ་ཅིག་ལ་ལྡན་དགོས་པའི་ཆ་རྐྱེན་གཙོ་བོ་རྣམས་ཚང་ཡོད་ཅིང་། དེ་ལྟའི་རང་བཙན་ལྡན་པའི་རང་བཞིན་དེ་ནི་ཕྱི་ལོ་1950ལོར་རྒྱ་ནག་དམར་གཞུང་གིས་བཙན་འཛུལ་མ་བྱས་བར་དུ་རྒྱུན་གནས་ཡོད་པའི་གནས་བབ་དེ་ཡིན། གོང་གསལ་མདོར་བསྡུས་སུ་བརྗོད་པ་དེ་ནི། ངོས་རང་ནས་ཡིད་ཆེས་བྱེད་པའི་བོད་ཀྱི་ལོ་རྒྱུས་དེ་ཡིན་ཞིང་། རྒྱ་རིགས་མཁས་དབང་སྐུ་ཞབས་ལིའུ་ཧན་ཁྲེང་གིས་ཀྱང་ཁོ་བོར་བརྗོད་དོན་དུ། ཁོང་གིས་རྒྱ་ནག་རང་གི་ཡིག་ཆར་ཞིབ་འཇུག་གཟབ་ནན་བྱས་པ་བརྒྱུད། བོད་རྒྱ་ཁོངས་ཡིན་པའི་དཔང་རྟགས་རྩ་བ་ནས་རྙེད་མ་བྱུང་ཞེས་གསུངས་བྱུང་། ཁོང་ཐོག་མར་ཕྱི་ལོ་2016ལོར་སྦར་སེལ་དུ་ངོ་འཕྲད་བྱུང་ཞིང་། དུས་དེར་ཁོང་གིས་ལོ་མང་ཞིབ་འཇུག་གནང་བའི་གྲུབ་འབྲས་དེ་དག་གསལ་བའི་དཔེ་དེབ་ཅིག་བྲིས་རྩོམ་གནང་གི་ཡོད་གསུངས་བྱུང་། བོད་ཀྱི་གནད་དོན་གྱི་ཐག་གཅོད་དེ་ཕྱོགས་གཉིས་དབར་འདས་པའི་ལོ་རྒྱུས་ཐད་ལྟ་སྟངས་གཅིག་གྱུར་བྱུང་མིན་ལ་ལྟོས་མི་དགོས་ལ། ལྟོས་དགོས་པ་ཞིག་བཟོ་ཡང་མི་རུང་། ངོས་ནས་རྟག་ཏུ་ལོ་རྒྱུས་ཐོག་དུས་སྐབས་སོ་སོའི་ནང་བོད་ཀྱི་གནས་སྐབས་དངོས་འབྲེལ་དེ་གང་འདྲ་ཡིན་མིན་ནི་ལོ་རྒྱུས་སྨྲ་བ་ཚོས་དན་རྟགས་གཞིར་བཞག་གིས་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱེད་དགོས་པའི་གནད་དོན་ཞིག་རེད་ཅེས་བརྗོད་ཀྱི་ཡོད། འདས་པའི་ལོ་རྒྱུས་ལ་སུས་ཀྱང་འགྱུར་བ་གཏོང་མི་ཐུབ་ལ། ཁོ་བོས་ནི་དེ་བས་ཀྱང་འགྱུར་བ་གཏོང་ག་ལ་ཐུབ། རྒྱལ་རབས་ལོ་རྒྱུས་ཀྱི་གནས་ནི་ད་ལྟའི་ཆབ་སྲིད་ཀྱི་ལམ་ནས་ཐག་གཅོད་བྱེད་པའི་ཡུལ་མ་ཡིན་མོད། འོན་ཀྱང་། མ་འོངས་པའི་ཁ་ཕྱོགས་དང་གནས་སྟངས་ནི་ད་ལྟའི་ཆབ་སྲིད་ཀྱི་ཐག་གཅོད་ཀྱི་ནང་དུ་ཚུད་ཀྱི་ཡོད། ངོས་རང་གིས་མཐའ་གཅིག་ཏུ་ཡིད་ཆེས་བགྱི་བའི་གནས་ནི་འདི་ཡིན་ཏེ། ཅི་སྟེ། ཕྱོགས་གཉིས་ཀ་ནས་ཕན་ཚུན་གཉིས་སྨན་ཡོང་བའི་འབྲེལ་བའི་རྨང་གཞིའི་ཐོག་མ་འོངས་པ་དེ་མཉམ་སྐྲུན་བྱ་རྒྱུའི་དམ་བཅའ་བཅོས་མ་མ་ཡིན་པ་ཞིག་ཡོད་ན། འདས་པའི་ལོ་རྒྱུས་ཐད་ཕྱོགས་གཉིས་ནས་ལྟ་སྟངས་གཅིག་པ་ཡོང་རྒྱུར་ཨུ་ཚུགས་རྒྱག་དགོས་དོན་རྩ་བ་ནས་ཡོད་པ་མ་རེད། ཁ་སྣོན་གྱི་ཡིག་ཆ་ཁ། ཕྱི་ལོ་821ལོ་ནས་ཕྱི་ལོ་822ལོར་བོད་དང་རྒྱ་ནག་དབར་བཞག་པའི་ཆིངས་ཡིག་ནུབ་ངོས་ཡི་གེ། བོད་ཀྱི་རྒྱལ་པོ་ཆེན་པོ་འཕྲུལ་གྱི་ལྷ་བཙན་པོ་དང་། རྒྱའི་རྒྱལ་པོ་ཆེན་པོ་རྒྱ་རྗེ་ཧང་ཏེ་དབོན་ཞང་གཉིས་ཆབ་སྲིད་གཅིག་ཏུ་མོལ་ནས་མཇལ་དུམ་ཆེན་པོ་མཛད་དེ་ཚིགས་བཅད་པ། ནམ་ཞར་ཡང་མི་འགྱུར་བར། ལྷ་མི་ཀུན་གྱིས་ཤེས་བཞིན་དཔང་བྱས་ཏེ། ཚེ་ཚེ་རབས་རབས་སུ་གཏམ་བརྗོད་དུ་བརྗོད་པའི་ཕྱིར། མཇལ་དུམ་གྱི་ཚིག་གི་རྡོ་རིང་ལ་བྲིས་པའོ། འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་གྱི་ཞལ་སྔ་ནས། རྒྱ་རྗེ་ཝུན་ཝུ་ཧེའོ་ཏིག་ ཧང་ཏི་དང་དབོན་ཞང་གཉིས་གམ་གྱི་ཆེན་པོས་ནི། འཕྲན་ཡུལ་ཡུལ་གྱི་ལེགས་ཉེས་ཅི་ཡང་གསུངས་ཏེ། ཐུགས་རྗེ་ཆེན་པོས་ནི་བཀའ་དྲིན་གྱིས་གབ་པ་ལ་ཕྱི་ནང་ངེས་པར། མང་པོ་ཀུན་འདི་སྐྱིད་པར་བྱ་བ་ནི་དགོངས་པ་གཅིག་ཡུན་རིང་པོར་ལེགས་པའི་དོན་ཆེན་པོ་ལ་ནི་བཀའ་གྲོས་མཐུན་ཏེ། གཉེན་རྙིང་པའི་སྲི་ཞུ་ནི་ད་སྔའི་ཁྱིམ་མཚེས་དགྱེས་པའི་ཚུལ་དུ་བརྩེགས་པར་མོས་ནས། མཇལ་དུམ་ཆེན་པོ་ནི་མཛད་དེ། བོད་རྒྱ་གཉིས་ད་ལྟར་དུ་མངའ་བའི་ཡུལ་དང་མཚམས་སོང་ཞིང་། དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ། དེ་ལས་ཕན་ཚུན་དགྲར་མི་འཐབ། དམག་མི་དྲངས། ཡུལ་མི་རྣམས་ཡིད་མ་ཆེས་པ་ཞིག་ཡོད་ན། ངེ་བཟུང་ཞིང་གཏམ་དྲིས་ཏེ་བརྫངས་ནས་ཕྱིར་བཏང་ངོ་། ད་ཆབ་སྲིད་གཅིག་ཅིང་མཇལ་དུམ་ཆེན་པོ་འདི་ལྟར་མཛད་པས་དབོན་ཞང་དགྱེས་པའི་བཀའ་དྲིན་བསྙེན་པས་ཀྱང་འགྲུལ་དགོས་ཏེ། ཕན་ཚུན་གྱི་ཕོ་ཉ་གཏོང་བ་ཡང་ལམ་རྙིང་པར་བྱུང་ནས། སྔ་ལུགས་བཞིན་བོད་རྒྱ་གཉིས་ཀྱི་བར་གཙང་ཀུན་ཡོག་ཏུ་རྟ་རྗེས་ལ་རྩེ་གཞུང་ཆེད་དུ་རྒྱ་དང་འཕྲད་པ་མན་ཆད་ནི་རྒྱས་ཕུ་དུད་བྱ། ཙེང་ཤུ་ཧན་དུ་བོད་དང་འཕྲད་པ་ཡན་ཆད་ནི་བོད་ཀྱི་ཕུ་དུད་བྱ་སྟེ། དབོན་ཞང་ཉེ་ཞིང་གཉེན་བའི་ཚུལ་བཞིན་དུ་སྲི་ཞུ་དང་བཀུར་སྟིའི་ལུགས་ཡོད་པར་སྦྱར་ཏེ། ཡུལ་གཉིས་ཀྱི་བར་ལ་དུས་དུས་ནི་ཉི་སྣང་། གློ་བུར་དུ་ལྡང་བ་དང་། དགྲའི་ཉིང་ནི་ཉི་གྲགས་ཏེ། ས་མཚམས་སྲུང་བའི་ཉི་ཡན་ཆད་ཀྱང་དོགས་ཤིང་འཇིགས་པ་ངེས་པར་ས་ས་མལ་མལ་ན་བག་བརྐྱངས་ཏེ། དེའི་བར་འཁོད་ཅིང་སྐྱིད་པའི་བཀའ་དྲིན་ནི་རབ་ཁྲིའི་བར་དུ་ཐོབ། སྙན་པའི་སྒྲ་སྐད་ནི་གཉིས་ལྟས་སླེབས་སོ་མཆོག་ཏུ་ཁྱབ་སྟེ། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་སྦྱར་ནས་ཚིགས་བཅད་པ་འདི། ནམ་ཞར་ཉི་འགྱུར་བར་དཀོན་མཆོག་གསུམ་དང་འཕགས་པའི་རྣམས་དང་། ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ་ཏེ། ཐ་ཚིག་གི་རྣམ་པས་ཀྱང་བཤད། སྲོག་ཆགས་བསད་དེ་སྣ་ཡང་བོར་ནས་ཚིགས་བཅས་སོ། ཚིག་འདི་བཞིན་དུ་མ་བྱས་བསམ་ཤིག་ན། བོད་རྒྱ་གཉིས་གང་གིས་སྔར་ཉེས་པ་ལ་སྡིག་ཅིང་ལན་དུ་བསྐུ་རྒྱུ་ཅི་བྱས་ཀྱང་ཚིག་ཤེས་པ་ལ་མ་གཏོགས་སོ། འདི་ལྟར་བོད་རྒྱ་གཉིས་ཀྱི་རྗེ་བློན་གྱིས་ཞལ་གྱི་ཤག་སྣ་བོར་ཏེ། ཚིག་གི་ཡི་གེ་ཞིབ་མོར་བྲིས་ནས་རྒྱལ་པོ་ཆེན་པོ་གཉིས་ཀྱིས་ནི་ཕྱག་རྒྱས་བཏབ། བློན་པོ་ཚིག་འཛིན་པ་ལ་གཏོགས་པ་རྣམས་ཀྱིས་ནི་ལག་ཡིག་ཏུ་བྲིས་ཏེ། ཚིག་གི་ཡི་གེ་ཡང་སོ་སོའི་ཕྱག་དཔེ་དུ་བཞག་གོ། ཆིངས་ཡིག་འདི་རྡོ་རིང་ལ་བཀོད་པ་ད་ལྟའང་ལྷ་སའི་ཇོ་ཁང་མདུན་དུ་མཇལ་རྒྱུ་ཡོད། གོང་གསལ་ཡིག་ཕྲེང་སོ་སོའི་མདུན་གྱི་ཨང་ཀིས་རྡོ་རིང་གི་ཡིག་ཕྲེང་ཨང་རིམ་མཚོན་པ་ཡིན། དེ་ཡང་རྡོ་རིང་ལ་ངོས་བཞི་ཡོད་པ་ལས། ནུབ་ངོས་སུ་གོང་གསལ་ཚིག་བརྗོད་བོད་རྒྱ་སྐད་གཉིས་ཤན་སྦྱར་དུ་བཀོད་ཡོད་པ་དང་། ཤར་ངོས་སུ་བོད་ཡིག་རྐྱང་པའི་ནང་ལོ་རྒྱུས་ཀྱི་བྱུང་རིམ་ངོ་སྤྲོད་དང་། བྱང་ངོས་སུ་བོད་ཕྱོགས་ཀྱི་མནའ་གན་འཇོག་མཁན་གྱི་མིང་གཞུང་བོད་རྒྱ་ཤན་སྦྱར། ལྷོ་ངོས་སུ་རྒྱ་ཕྱོགས་ཀྱི་མནའ་གན་འཇོག་མཁན་ཚོའི་མིང་ཐོ་བོད་རྒྱ་ཤན་སྦྱར་དུ་བཀོད་ཡོད།